འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་དེ་འབྲུག་གི་ཐོག་ལ་ད་གནས་ཚུལ་ཚ་པོ་ཅིག་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཞིག་འགྲོ་བསྡད་ཤག་ད་འདི་སྒང་ལ་ང་རང་གི་བསམ་ཚུལ་ཅིག་བཤད་དགོས་ཐོན་སོང་། ཨ་ནི་ད་བརྙན་ཐུང་མ་གཟིགས་གོང་ལ་ཁྱེད་རང་ཚོ་འདི་ཞུ་འདོད་བྱུང་སོང་། གལ་སྲིད་ཁྱེད་རང་ཚོ་གིས་ཡང་ངེད་ཀྱི་ཆབ་སྲིད་ནག་པོ་འདྲ་འཁྲབ་ཀྱི་འདུག་འདི་དྲན་གྱི་ཡོད་ན་ཨ་ནི་བརྙན་ཐུང་མ་གཟིགས་རོགས་བྱེད་རོགས། ག་ཅི་ལབ་ན་ཡང་ག་རེ་ཟ། དེང་སང་མི་འདྲ་མིན་སྣ་ཚོགས་ཡོད་དུས་རོ། བསམ་བློ་འདྲ་མིན་སྣ་ཚོགས་རོ། འོ་འདི་གི་ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ལ་ཡིད་ཆེས་ཡོད་འདི་བྱེད་མཁན་ན་ནི་གཟིགས་རོགས་བྱེད། མུ་མཐུད་ནས་རོ། ད་ང་རང་གི་བསམ་ཚུལ་རང་བཤད་ཡ་ཡིན་རོ། ད་བསམ་ཚུལ་ལ་ཡང་འདི་སླེབས་ཀྱི་རོ། ཡར་མར་སླེབས་ཀྱི་རོ། རྒྱ་ཆ་རྒྱ་སླེབས་ཀྱི་རོ། འོ་འདི་གི་ཨ་ནི་གལ་སྲིད་ད་འདི་ངེད་ཀྱི་སྐད་ཆ་འདི་ཁྱོད་རང་ཚོ་མ་གོ་སྔོན་ལ་ཡ་ཁྲག་ཚ་བོ་ཆགས་ས་རེད་དྲན་ན་མ་གཟིགས་རོགས་བྱེད་རོ། ག་ཅི་ལབ་ན་སྡིག་པ་བསགས་མཁན་གྲུང་འདི་ལས་བྱེད། འོ་འདི་རུ་ཡིན་རོ། ཨ་ནི། ད་ད་ལྟ་འདི་ནང་ལ་དྲ་རྒྱ་ནང་ལ་ད་བརྙན་ཐུང་ཅིག་དར་ཁྱབ་ཆེན་པོ་འགྲོ་བསྡད་ཤག་ར་བ། ང་ཚོ་བོད་དོན་སྒང་ལ་རེད། ད་འདི་ད་ལྟ་འདི་ཧའི་ཨེ་ཤི་ཡ་ལབ་ཆེ་ནལ་ཞིག་ར་ངས་འདི་བཞག་གོ། ཨ་ནི་འདི་ནང་ལ་ད་ལྟ་ག་རེ་ཟ། བསྟན་རྡོར་ལགས་དང་འཇམ་དབྱངས་རྡོ་རྗེ་ལགས་ཀྱིས་འདུག་ཅིག་ཁོ་རང་གཉིས་འདུག་ཅིག་ཁ་བརྡ་ཅིག་བཤད་རྒྱུ་ཞིག་བརྙན་ཐུང་ཞིག་རེད་ཤག་ཨ་ནི་ཁ་བརྡ་དེ་དངོས་གནས་ཁོ་རང་ད་ག་བག་མེད་པ་བྱེད་རོགས། དཔེ་གནས་ཚུལ་དཔེ་ཛ་དྲག་པོ། གནས་ཚུལ་དཔེ་ཛ་དྲག་པོ་ལབ་ན་ད་ཚིག་ཏག་ཏག་འགྲིག་གི་མ་རེད་བ། གནས་ཚུལ་དཔེ་གནད་འགག་ཆེན་པོ་ཅིག་སྒང་ལ་བཤད་ཤག་རོགས། ད་འདི་གནས་ཚུལ་འདི་སྒང་ལ་ང་རང་སྔོན་མ་ནས་ད་རྟོགས་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད་རོགས། ཡིན་ནའི་ད་ང་རང་ལེ་ལོ་ཚ་དྲགས་ལབ་ར། ད་དེབ་འདྲ་འདྲ་འདྲ་བྱེད་བྱེད་ད་དུས་ཚོད་ལབ་ར། ད་ཡར་མར་མགོ་འཐོམ་བྱེད་ལྷོད་ཡང་ཤོར་བྱེད་རོགས། ཞེ་པོ་ཞེ་པོ་འདི་སྒང་ལ་ངས་ཧ་གོ་ཡོད་མ་རེད། ད་གནས་ཚུལ་འདི་སྒང་ལ་རོགས། གནས་ཚུལ་ག་རེ་ག་རེ་ལབ་ན་ད་འབྲུག་ནང་སྔོན་མ་བོད་པ་མི་མང་པོ་མྱངས་དགོས་ཀྱི་ཡོད་རོགས། ཨ་ནི་མྱངས་དགོས་པའི་རྒྱུ་མཚན་ཅིག་ཡོད་རོགས། འོ་འདི་ད་ངེད་ཀྱིས་རྟོགས་ཐུབ་ཡོད་མ་རེད། ད་ཁ་ཆེ་ད་ལྷོད་ཡང་ལྷོད་ཡང་ཤོར་བྱེད་རོགས། རྦད་དེ་བརྗེད་རེད་ར། ཨ་ནི་ད་འདི་ག་ཏག་ཏག་ད་ལོ་མང་པོ་རྗེས་ལ་ད་ཁོ་རང་གཉིས་ཀྱིས་འདུག་ཅིག་ཁ་བརྡ་བཤད་དུས་རོ། ཨ་ནི་གནས་ཚུལ་མང་པོ་ཅིག་ཧ་མ་གོ་རྒྱུ་བརྗོད་རོ། ཨ་ནི་འཇམ་དབྱངས་རྡོ་རྗེ་ལགས་ཀྱིས་འདུག་ཅིག་ག་ལོར་ད་ག་ལེར་ད་སྐད་ཆ་བཤད་དུས་རོ། དངོས་གནས་ཁོ་ར་གུས་བམ་ལངས་ཡ་ད་ཅིག་ཡོད་ར། འོན་ཏེ་ད་འདི་ང་ཚོ་ཁ་ལོར་ད་ངེད་ཀྱིས་ག་རེ་ཞུ་འདོད་བྱུང་སོང་ལབ་ན། དེ་གནད་དོན་འདི་འདྲའི་སྒང་ལ་ད་ང་ཚོ་བོད་མི་རིགས་ཚང་མས་ཡོད་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ག་རེ་བྱས་ལབ་ན། ད་བྱུང་ཚར་རྒྱུ་དེ་བྱུང་ཚར་རྒྱུ། ཡིན་ནའི་བྱུང་ཚར་རྒྱུ་དེ་སྒང་ལ་ཡང་ང་ཚོ་ད་ལྟ་དེ་ག་རེ་ཟ། རླུང་ལངས་ཨ་ནི་དེ་ག་རེ་ཟ། རྒྱག་རེས་རྒྱག་པ་འདྲ་བྱས་ན་ཏག་ཏག་བསྡད་དགོས་རེད་དྲན་གྱི་འདུག་ཡིན་ནའི་ང་ཚོ་ལས་བྱོས་ཨ། Forgive but never forget ལབ་བྱོས་ཨ། དགོངས་དག་རོགས། ཡིན་ན་ཡང་དྲན་པ་ནམ་ཡང་མ་བརྗེད། དྲན་པ་བརྗེད་སྲིད་ཀྱི་མ་རེད་ལབ་བྱོས་ཨ། འོ་འདི་གི་ཨ་ནི་ཡང་མང་པོ་ཅིག་གིས་ང་སྔོན་མ་དེ་ག་རེ་ཟ། སྔོན་མ་མིན་ད་ཉི་མ་ཁ་ཤས་གོང་ལ་ཡོད་ད་ལྟ་ཁོང་རྣམ་པ་གཉིས་ཀྱིས་འདུག་སེ་ཁ་བརྡ་འདུག་ཅིག་གི་ལྟ་བསྡད་དུས་རོགས། ཨ་ནི་ང་ཚོ་འདི་ལ་ཨིན་ཊར་ནེཊ་དྲ་རྒྱ་དཔེ་སྐྱོ་བོ་རེད་རོགས། སྐྱོ་བོ་ཡིན་ད་བ་ཕ་རིང་ཆེ་གི་ཡོད། ཧེ་འདྲེ་ཆེ་འགག་དེ་དུས་སྐར་མ་10་བསྟན་ཡོད་རོགས། སྐར་མ་10་ལྟ་དུས་ངེད་ཀྱི་ཚོར་སྣང་བྱུང་ར་ངས་ཁྱོད་རང་ཚོ་བཤད་འོ་རོགས། འཇམ་དབྱངས་ལགས་ཀྱིས་འདུག་སེ་འགྲེལ་བཤད་རྒྱག་དུས་རོགས། ངེད་ཀྱི་ཚོར་སྣང་བྱུང་རོགས། ང་ད་དཔེ་དཀོན་མཆོག་གསུམ་རླུང་ལངས་རོགས། རླུང་ལངས་ཨ་ནི་ག་རེ་ཟ་ཁྲག་ཚ་པོ་ཚ་པོ་ཆགས་སོང་། རྒྱུ་མཚན་ག་ལབ་ན་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ལ་འདུག་སེ་སྡུག་པོ་བཏང་དུས་རོགས། ཨ་ནི་སྐད་ཆ་གོ་དེ་རོགས། དངོས་གནས་ཁོ་རང་རླུང་ལངས་ཅིག་ད་འདི་ང་གཅིག་པུ་མིན་པ་ར། བོད་རིགས་སྤུན་ཟླ་ཚང་མ་ཡོངས་རྫོགས་འདུག་སེ་ཆགས་ཡོད་རེད་དྲན་འདུག་གཅིག་པ་གཅིག་ཡིན་རོགས། ད་ཆགས་ཡོད་ར། ད་སོ་སོ་བོད་རིགས་སྤུན་ཟླ་ལ་ཤ་ཚ་ཡོད་མཁན་རྐྱང་རྐྱང་ཚང་མ་རོགས། བོད་པ་ངོ་མ་ཞིག་ཡིན་ན་རོགས། ཨ་ནི་ཨེ་འདྲས་ཆགས་དུས་ཡོད་དངོས་གནས་ཁོ་ར་ད་ཏག་ཏག་ཁོ་ར་ཨ་ནི་ལབ་སོང་ཨ། ཨིན་ཊར་ནེཊ་འགག་ཨ་ནི་ང་དེ་ཚང་མ་ལྟ་ཡ་རག་ཡོད་མ་རེད། བརྙན་ཐུང་ཚང་མ་ལྟ་ཡ་རག་མེད་དུས་ཨ་ནི་བརྙན་ཐུང་ཡང་པ་ར་པ་ར་ད་ཉི་མ་གཅིག་ཞིག་ལ་ཡང་བརྙན་ཐུང་གཞན་པ་ཞིག་ལྟ་དུས་ཡང་འདི་ག་ལ་བསམ་འཆར་བཤད་མཁན་འདྲ་སླེབས་ཀྱི་རེད་བ། བསམ་འཆར་བཤད་འདྲ་བྱེད་དུས་ཡང་ཡང་ཁོང་ཚོས་བདེན་པ་མཐོང་ཡ་ཆོག་འདི་དུས་ཡང་ངས་ག་རེ་ཟ། འདི་མ་དགའ་བ་བྱེད་རོགས། ཁ་ཐུག་འགྲོ་རོགས། ཨ་ནི་ང་རང་ཡང་ཚང་མའི་སྐད་ཆ་བདེན་པ་འདྲ་མཐོང་གི་འདུག་སྐད་ཆ་ག་བ་ག་ས་ཉན་ན་ཚང་མ་བདེན་པ་འདྲ་མཐོང་གི་འདུག་སྐད་ཆ་འདི་འདྲས་འདྲ་རེད་ཤག་ད་ཁོང་ཚོ་གིས་ད་སྐད་ཆ་རྙིང་པ་བླང་དགོས་རྒྱུ་མཚན་ཅི་རེད་ལབ་རོགས་ཡ། ཨ་ནི་འདི་གི་ཡང་དེ་ག་རེ་ཟ། རྨ་རྙིང་པ་སྒང་ལ་ཚྭ་ཤོད་ཀྱི་འདྲ་ཆགས་ཀྱི་འདུག་ལབ་ཡ། ད་འདི་སྒང་ལ་ད་ངེད་ཀྱི་ང་རང་གི་བསམ་ཚུལ་ཡིན་ན་ཡ། ད་འདི་ཚོ་དྲན་པ་མ་བརྗེད་དེ་དཔེ་གལ་ཆེན་པོ་རེད་དྲན་འདུག་ཨ་ནི་མང་པོ་ཅིག་གིས་ཧ་གོ་མ་རེད་དྲན་གྱི་འདུག་ད་འདི་གནད་དོན་ཅིག་ཡོད་ར། དཔེར་ན་ཆ་བཞག་ན་ད་ང་འདྲ་ཡ། ང་ལྟ་བུ་ཧ་གོ་མཁན་དཔེ་གྲོགས་པོ་རེད་བ། ནས་ད་དེབ་ཀློག་ཡ་མ་རག་ཨེ་འདྲ་བྱེད་ཀྱི་ད་ལྷོད་ཡངས་ཤོར་འགྲོ་གི་འདུག་ད་འདི་ག་དེང་སང་དུས་ཚོད་འདི་དཔེ་གོ་སྐབས་བཟང་པོ་དྲ་རྒྱ་གི་དུས་ཚོད་ཡིན་དུས་རེད་བ། ཨ་ནི་ཡུ་ཊུབ་ནང་ལ་ད་སྐད་ཆ་ཨེ་འདྲས་གནད་འགག་ཆེན་པོ་འདི་བཤད་ན། ཨ་ནི་ང་ཚོ་ལ་ཡང་ད་སློབ་སྦྱོང་རག་ཡ་ལ་སོགས་པ་རེད་བ། ཨ་ནི་ལོ་རྒྱུས་འདི་ཚོ་རེད་བ། ཨ་ནི་འཇམ་དབྱངས་ལགས་འདྲ་ཡིན་ན་འཇམ་དབྱངས་ནོར་བུ་ལགས་འདྲ་ཡིན་ན་དངོས་གནས་མཁས་དབང་རེད་ར། དེབ་རྩོམ་པ་པོ་ཡིན་འདྲ་རེད་ཤག་ཨ་ནི་བསྟན་རྡོར་ལགས་འདྲ་ཡིན་ན་སྔོན་མ་ང་དེ་ལྡི་ལི་ལ་ཕར་སི་ཊའིམ་ཐུག་སོང་ར། བསྟན་རྡོར་ལགས་དངོས་གནས་ཁོ་ར་དེ་SFT་གི་སྔོན་མ་པི་རེ་སི་ཌེན་ཊི་དང་པོ་རེད། དང་པོ་ཆགས་བསྡད་འདུག་ཨ་ནི་གཉིས་ཀ་འདུག་ཅིག་ད་བོད་དོན་སྐོར་ལ་སེམས་ཤུགས་ཡོད་མཁན་ཅིག་ཡིན་འདུག་ར། སྐད་ཆ་ཡང་ཨེ་འདྲ་བཤད་དུས་དངོས་གནས་ཁོ་ར་སྐད་ཆ་ལྗིད་པོ་ལྗིད་པོ་ར། དེ་འདྲ་བཤད་དུས་ཨ་ནི་ང་རང་འགྲོ་ལ་དཔེ་ཕན་ཐོགས་ཀྱི་འདུག་ར། ཕན་ཐོགས་སོང་ར། ཨ་ནི་དེ་འདྲའི་གནད་དོན་འདི་སྒང་ལ་ཧ་གོ་ཡ་དེ་ཚོ་ང་ཚོ་བོད་མི་རིགས་ཚང་མ་ཆེད་དུ་གལ་ཆེན་པོ་རེད་དྲན་གྱི་འདུག་ར། ཡིན་ན་ཡང་འདི་མ་རེད་ད་ཡང་ང་ཚོ་གི་རླུང་ལངས་ཨ་ནི། ད་དེ་ག་ལ་ཡང་འབྲུག་པ་ལ་སྡུག་ཅག་བྲིས་ལ་སོགས་པ་འདི་འདྲ་བྲིས་ན་ཡང་ནོར་གོ་རེད་དྲན་གྱི་འདུག་ར། ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ཞལ་གསུང་ར། ནང་པ་གཅིག་གི་ཞལ་གསུང་ལ་ནོར་གོ་རེད་དྲན་གྱི་འདུག་ར། ཨ་ནི་སྐུ་མདུན་གྱིས་དུས་རྒྱུན་དུ་གསུངས་བསྡད་གོ་ར། དམག་རྒྱག་བྱས་ད་འདི་ཡོད་མ་རེད་ཞུ་ཞུ་ཡ། དམག་རྒྱག་དྲག་པོའི་ངང་ནས་ད། ཞུ་ཞུ་ད་ང་ཚོ་རྒྱལ་ཁ་ཐོབ་པའི་འདི་དཔེ་དཀའ་ལས་ཁག་པོ་རེད་ད། སྔོན་མ་དུས་ཚོད་གཅིག་ལ་བྱས་ཡོད་ན་ཏག་ཏག་འགྲིག་གོ་རེད་ད། རྒྱ་མིས་བོད་ནང་ལ་མ་འཛུལ་གོང་ལ་ར། ད་འདི་དུས་ཚོད་ལ་ཞུ་ཞུ་ད་བྱེད་མེད་དུས་ད་རང་བཙན་ད་ལྟ་རྒྱ་མི་གི་འོག་ལ་ཤོར་ཚར་དུས་ར། ད་ད་ལྟ་ང་ཚོ་གི་དངོས་གནས་ཁོ་ར་སྐུ་མདུན་གྱི་ལམ་འདི་ཚོ་བྱས། ཨ་ནི་ཡིན་ནའི་ད་ག་རེ་ཡིན་ནའི་ད་ལམ་མང་པོ་ཡོད་ར། ང་ཚོ་དམངས་གཙོ་ཡིན་དུས་ལམ་ག་ནས་ཡིན་ནའི་ད་གང་ལྟར་མ་ལྟར་ད་ང་ཚོ་རང་བཙན་དེ་རང་བཙན་རག་ན་འགྲིག་གོ་རེད་ད། དབུ་མའི་ལམ་ཡིན་ནའི་འདྲ། རང་བཙན་གྱི་ལམ་ཡིན་ནའི་འདྲ་རོ། གཉིས་ཀ་ལ་ང་རང་འགྲོ་ཡིན་ན་དགག་པ་གཉིས་ཀ་ལ་མེད་རོ། གཉིས་ཀ་ལྷག་བསམ་རྣམ་དག་ཡིན་མཁན་ལ་བསྔགས་བརྗོད་ཡོད་ལབ་ཡ་རོ། ད་དེ་སྐད་ཆ་དེ་འཕྲོད་འགྲོ་གི་འདུག་རོ། འདི་བྱེད་རོ། ད་ང་རང་འགྲོ་ནས་སྔོན་མ་ད་སྐད་ཆ་ཕྱེད་ཀ་ཞིག་གོ་རེད། ད་སྐད་ཆ་ཕྱེད་ཀ་ག་རེ་གོ་རེད། སློབ་གྲྭ་དུས་ཚོད་ལ་རོ། ང་མ་སུ་རི་ཡིན་པའི་སྐབས་སུ། དེ་མིན་ང་ཧ་གོ་གི་མེད། དེ་འདྲའི་འབྲུག་གི་འདུག་ཅིག་སྡུག་པོ་བཏང་བ་རོ། ང་ཚོ་བོད་མི་རྣམས་ལ་སྡུག་པོ་བཏང་བ་ངས་ཧ་གོ་མེད། ང་ག་དུས་ཧ་གོ་ལབ་ན་མ་སུ་རི་ལ་འཛིན་གྲྭ་11 12་བྱས་པའི་སྐབས་སུ་ར། ང་རང་ཚན་རིག་གི་སྡེ་ཚན་རེད། PCM་ར། Physics Chemistry Maths། ཨ་ནི་དེའི་སྐབས་སུ་ཨ་ནི་ང་ཚོ་ངའི་ཨར་ཊི་སི་པུ་རོགས་པ་ཡོད་རེད་ཡ། ལ་ཁན་ཝ་ལ་ནི་ཁོ་རང་གི་འདུག་ཁོ་ཡང་འདི་ག་ལ་དཔེ་འདི་འདུག་གནས་ཚུལ་དཔེ་ཡག་པོ་ཧ་གོ་མཁན་འདི་རེད་ར། ཨ་ནི་ཁོ་རང་ལབ་ཀྱི་རེད། བདེ་སྐྱིད་གླིང་ལ་སྙིང་རྗེ་ཨ་ཕ་ཨ་མ་འདི་ཚོ་སྔོན་མ་ཁར་ས་འབྲུག་ནས་བྲོས་ནས་སླེབས་མཁན་མང་པོ་ཡོད་རེད། བོད་པ་རོ། ཨ་ལས་ལས་བྱུང་ད་ང་ཚོ་ཞེ་དྲག་ཧ་གོ་མ་རོ། ཨ་ནི་ཁར་ས་ཨུར་ཏི་རྒྱབ་བྱས་འདུག་ཨུར་ཏི་ཨུར་ཏི་ལས་ཁོ་ཚོ་གི་འདི་སྤུ་གུ་ཕར་ཚུར་ཡང་ཆ་ལེ་བྱས་བརྙས་ཙ་རེ་བརྩི་གི་ཡོད། འོན་ཏེ་གི་ཨ་ནི་ཨུར་ཏི་ཨུར་ཏི་ལ་ཨ་ནི་ངེད་ཀྱི་འགྲེལ་བཤད་འདི་ཨུར་ཏི་ཁ་ཆེན་ལ་ཡོད་ལ་ར། ཨ་ནི་ཁོའི་འགྲེལ་བཤད་འདི་འགྲོ་རྒྱབ་འདི་བྱས། དངོས་གནས་ཁོ་རང་ང་རང་འགྲོ་ནས་ཅིག་དེའི་དུས་ཚོད་ཁོ་ར་ད་ཅིག་རང་བཞིན་གྱི་ཅིག་མ་དགའ་བ་འགྲོ་ཅིག་ཀླད་ཀོར་དང་ང་རང་སེམས་པ་ན་ར། ཨ་ནི་འདི་འདི་བྱས་བྱས་ད་འདི་ག་ལ་ཞེ་པོ་ཅིག་ད་ཁ་ལོར་ད་ཟབ་ཞིང་རྒྱས་པ་ཅིག་ཧ་གོ་ཐུབ་ཀྱི་མ་རེད། ད་ཁ་ཅིག་སློབ་ཕྲུག་རྐྱང་རྐྱང་ཡིན་དུས་ར། ཨ་ནི་འདི་ག་ལ་སྐད་ཆ་བཤད་མཁན་མེད་དུས་ཧ་གོ་གི་མ་རེད། ཨ་ནི་རྗེས་ལ་ད་འདི་ག་ལ་ཁ་ལོར་ད་གནས་ཚུལ་འདི་ག་ལ་ད་དྲན་པ་བརྗེད་པ་ལྟ་བུ་རེད་ད། དེ་ནས་ང་དེ་ཁར་ས་མཐོ་སློབ་ཕྱིན་ཡོད་རོ། ཨ་ནི་ཁྲིམས་སྒང་ལ་སློབ་སྦྱོང་བྱས་ཡོད་རེད་ད། LLB་ཡ། BLLB་སྒང་ལ་སློབ་སྦྱོང་བྱས། ཨ་ནི་པར་ད་སློབ་གྲྭ་དེ་ལོ་ཆུང་ཆུང་གི་ད་དགའ་བོ་འདྲ་མི་འདྲ་འཁྲབ་ཀྱི་ཡོད་དུས་ཏག་ཏག་རང་ང་དེ་ཁར་ས་འབྲུག་པ་གི་བུ་མོ་ཅིག་འདུག་ད་ཨེ་འགྲོ་ཅིག་ཁྱེར་ད་མཉམ་དུ་ཁྱེར་རོ། ཨ་ནི་ཏག་ཏག་རང་ང་འབྲུག་ལ་འགྲོ། ཨ་ནི་སྤ་རོ་སྟག་ཚང་ཡ་གུ་རུ་རིན་པོ་ཆེ་གི་གནས། གནས་དེ་བརྗེད་ཐོ་བྱས་ཡོད་རེད་ད་ངེད་ཀྱི་གནས་བརྗེད་ཡོད་རེད་ད། ས་ཆ་དངོས་གནས་ཁོ་ར་དཔེ་རྩ་ཆེན་པོ་ར། འབྲུག་ལ་གུ་རུ་རིན་པོ་ཆེ་གི་གནས་མང་པོ་ཡོད་དུས། ཨ་ནི་ངས་མོ་ལ་ལབ་ཀྱི་ཡོད་ཡ། ག་རེ་བུ་མོ་དེ་ལ་ར། ཁྱོད་རང་ཚོ་དཔེ་སྡུག་ཅག་རེད་ད། སྔོན་མ་ང་ཚོ་བོད་པ་ལ་བརྙས་བཅོས་བཏང་འདྲ་བྱས་ལབ་དུས་མོ་གིས་ཡང་སྐད་ཆ་ཡང་ཕྱེད་ཀ་ཞིག་ཨེ་འདྲ་འགྲོ་བྱེད་མ་རེད། ཨུར་ཏི་འགྲོ་རྒྱག་ཡ་མ་རེད་ལབ་རེད་ཡ། ཨེ་འདྲ་ལབ་ཡ་ཆོ་ག་ལབ་རེད། བོད་པ་མི་ཁ་ཤས་ཤིག་དམག་མི་ཁ་ཤས་ཤིག་སླེབས། ང་ཚོ་འདི་ལ་ག་རེ་ཟེར་འབྲུག་གི་ལུང་པ་ལ་འདི་དབང་དུ་བསྡུ་ག་སླེབས་རེད། ཨ་ནི་དམག་རྒྱག་བྱས་བོད་པ་དམག་མི་ཤོར་རེད། དེ་འདྲའི་སྐད་ཆ་འདི་བཤད་ཀྱི་རེད་མོ་གིས་ཡ། ད་ང་འདི་བཤད་རོགས། ད་ཡང་དམག་རྒྱག་ག་སླེབས་ལབ་ན་ང་སོ་སོ་ས་ཆར་དམག་རྒྱག་ག་སླེབས་ན་ནོར་རོ། འདི་བཤད་ད་ཞེ་པོ་ཞིག་ཧ་གོ་མ་སོང་ཡ། མོ་འགྲམ་ནས་ཧ་གོ་མ་སོང་རོ། འོ་འདི་གི་ཨ་ནི་ད་སྐད་ཆ་འདི་འགྲོ་བྱས་ནས་ང་ཁ་བྲལ་ཡ་མི་དང་འདི་ཚང་མ་ཚར་རོ། ཨ་ནི་འདི་བྱས་ཙང་ང་ད་གནས་ཚུལ་ཡག་པོ་ཤེས་མ་སོང་བ། ད་ལྟ་ཞིབ་དཔྱད་བྱས་ནས་འདི་ཁ་ལོར་སྐད་ཆ་དྲི་དུས་ཡ་ཧ་གོ་མི་འདུག་ར། མོ་ཡག་པོ་ཤེས་ཀྱི་མི་འདུག་འོན་ཏེ་ད་ངའི་ཀླད་པ་ན་འདི་འདྲའི་འདུག་ཅིག་ཡོད་རེད། ད་ངའི་ཁ་ཐུག་ལབ་ཡ་མོ་ལ་ཡ། ཁྱེད་རང་ཚོ་མི་འདི་ཚོ་དཔེ་སྡུག་ཅག་རེད། ང་ཚོ་བོད་མི་ཉུང་ཉུང་ཅིག་མ་གཏོགས་མི་འདི་ལ་བརྙས་བཅོས་བཏང་བ་འདི་བྱེད་དུས་མོ་ཡི་ཁ་ལ་རེད། ཁྱེད་རང་ཚོ་ཨེ་འདྲ་མ་རེད་ལབ་རེད་རོ། སྔོན་མ་དུས་ཚོད་ཅིག་ལ་བོད་པ་དམག་མི་བོད་ནས་བོད་པ་དམག་མི་སླེབས། ཨ་ནི་འབྲུག་འདི་དབང་དུ་བསྡུ་བའི་ཐབས་ཤེས་བྱེད་ལབ། ད་ཨེ་འདྲ་ལབ་ན་ཡང་། ང་ཚོ་བོད་པ་དམག་མི་ལ་ཧམ་པ་ཚ་ཏོ་ཆགས་སོང་ཡ། འོན་ཏེ་ད་ང་ད་འདི་སྒང་ལ་ཞེ་པོ་ཞིག་ཧ་གོ་མི་འདུག་ར། ཨ་ནི་སྐད་ཆ་ནི་འདྲ་བཞིན་ཆགས་རེད་ད། ཡ་མེད་ཆགས་སོང་། ཨ་ནི་ཏག་ཏག་གོ་རེད་ད། ཁ་ལོར་ད། དེང་སང་འདི་སླེབས་སོང་། པོཌ་ཀ་སི་ཊི་དངོས་གནས་ཁོ་རང་ང་ཉན་རོགས་གུས་བམ་སྐྱེ། ཨ་ནི་དངོས་གནས་ཁོ་ར་ད་གནས་ཚུལ་ཧ་མ་གོ་རྒྱུ་མང་པོ་ཅིག་ཧ་གོ་སོང་ར། དེ་འདྲ་སོང་ཙང་ཁོ་ར་ཁོང་རྣམ་པ་གཉིས་ཆ་ལ་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་ད་རེད་ད། འདི་གླེང་བསླངས་བྱེད་རོགས། འདི་ཁོང་རྣམ་པ་གཉིས་ཀ་གི་འདུ་ཤེས་དང་མར་བཞག་ག་ལེར་ད་སྤྱི་ཚོགས་དཀྲུག་ཡ་ལ་སོགས་པ་སྤྱི་ཚོགས་འཁྲུག་གི་འགྲོ་གི་མ་རེད་ཡ། སྤྱི་ཚོགས་འཁྲུག་ན་ཉེན་ལ་ཡོད་ནམ་རྒྱུན་ཡོད། སྤྱི་ཚོགས་དཀྲུག་མཁན་ལ་ཡོད་མ་རེད་ད། དམངས་རེད་ད། དམངས་དེ་གྲུང་ཟེར་རོགས། བྱམས་ཟེར་རོགས། ཧ་གོ་ཡ་གལ་ཆེན་པོ་རོགས། དངོས་ཡོད་གནས་ཚུལ་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རོགས། ད་དེང་སང་གི་དུས་ཚོད་ལ་དེབ་ཀློག་ཡ་གི་དུས་ཚོད་ཡོད་མ་རེད་ཡ། ད་འདིའི་དུས་ཚོད་ལ་ཡུ་ཊུབ་པར་བཞག་ཨ་ནི་ཨམ་ཅོག་ནང་གོ་བསྡད་དུས་ཡ། ཨ་ནི་དཔྱད་པ་དེ་སོ་སོ་བྱེད་མ་བྱེད་རོགས། བརྟག་དཔྱད་དེ་བརྟག་ཞིབ་དེ་ཚོ་སོ་སོ་བྱེད་མ་བྱེད་རོགས། དེ་མིན་ཡ་མི་གི་ལབ་ཙེ་ལུང་ཙེ་གང་ཚ་ཉན་བསྡད་ན་ཨ་ནི་དེང་སང་དྲ་རྒྱ་དེ་ཉེན་ཁ་ཆེ་བོ་རེད། ད་མི་རྫུན་མ་ཡང་མང་པོ་ཡོད་རེད་རོགས། སྐད་ཆ་དཀྲུག་ཤིང་སློང་མཁན་དཔེ་མང་པོ་རེད། རྒྱ་མི་སོ་པ་སུ་ཡིན་མིན་ཧ་གོ་མ་རེད། ང་ཚོ་བོད་པའི་གི་འདི་ལ་ཆེ་ག་ལ་ད་ཁ་སང་ད་ཡང་ཊོ་པིག་ཅེན་ཇི་ཆགས་སྐོར་ད་ཡང་ཁ་སང་བསྟན་བརྩོན་འགྲུས་ལགས་ཀྱིས་འདུག་ཅིག་རན་ཝིར་པོཌ་ཀ་སི་ནང་ལ་ཁོ་རང་གིས་འདུག་ཅིག་གསུངས་སོང་། སྔོན་མ་ཁོ་རང་འདུག་ཅིག་བོད་ནང་ལ་འདུག་བཙན་བཟུང་བྱེད་དུས་ར་རྒྱ་མི་དམག་མི་གིས་བཙན་བཟུང་བྱེད་པའི་སྐབས་སུ་ཨ་ནི་ག་རེ་ཧ་གོ་སོང་ལབ་ན། རྡ་རམ་ས་ལ་དང་ལྡི་ལི་ལ་ཨ་ནི་རྒྱ་མི་གི་སོ་པ་མང་པོ་ཡོད་ཅིག་གི་བ། ཁོ་རང་ཚོ་གི་སོ་པ་བརྒྱུད་ནས་རྩད་གཅོད་བྱེད། འོ་འདི་བྱས་ནས་རྒྱ་མིའི་སོ་པ་དེ་ང་རང་ཚོ་བོད་པའི་གི་འདི་ནང་ལ་ཆེ་ན་ཡོད་རེད་ད། ཨ་ནི་ཁོ་རང་ཡ་བོད་པའི་ཕྱུ་པ་གྱོན་གྱི་ཡོད་རེད་ད། ཁོ་རང་བོད་པའི་ཟས་ཟ་གི་ཡོད་རེད་ད། ཨ་ནི་ཁོ་རང་བོད་པའི་རྒྱལ་དར་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ཁོ་རང་གི་ནང་ལ་སྐུ་མདུན་གྱི་སྐུ་པར་ཡང་ཡོད་རེད་ད། འོ་འདི་ཧ་གོ་རོགས་བྱེད་ར། ཡང་ཁ་ཤས་ཡང་དེ་ཅིག་འདི་ཡོད་རེད་ཡ། དྲང་པོ་ཤོད་ཨི་མོ་ཤོ་ནལ་ཚ་དྲགས་ར། ཨ་ནི་ཁ་ལོར་ད་ནང་ལ་སྐུ་མདུན་སྐུ་པར་བཞག་ཙང་ཁ་ལོར་ད་སྐུ་མདུན་སྐུ་པར་བཞག་པ་ཙམ་གྱིས་ཡ་ད་དོགས་པ་མེད་ལས་བྱོས། འོ་འདི་གི་དེ་ཅིག་གཟབ་གཟབ་བྱེད་གལ་ཆེན་པོ་རེད། གཙོ་བོ་དེ་སོ་སོ་རྣམ་དཔྱོད་དེ་བེད་སྤྱོད་བྱེད་རོགས་བྱེད་རོགས། དེ་མིན་ཨ་ནི་འདི་རེད། ཀླད་པ་སྟོང་པ་རེད་རོགས། ཀླད་པ་སྟོང་པ་རེད། ངེད་ཀྱི་ཕ་མ་གིས་འདི་འདྲས་ལབ་ཀྱི་འདུག་ངེད་ཀྱི་རོགས་པ་གིས་འདི་ལབ་ཀྱི་འདུག་ངའི་ཕ་ཡུལ་གཅིག་པ་གིས་འདི་འདྲས་ལབ། ཨ་ནི་ཀོ་ཏོང་ཏོང་ཏོང་རོགས། ཁ་སང་ང་ཡུ་ཊུབ་ནས་མི་གཅིག་གིས་ལབ་སོང་ཡ། ཁ་ད་སུ་ཡིས་ལབ་ཡོད་དྲན་མི་འདུག་ལྕགས་ཀྲིན་སྟོང་པ་ན་རྡོ་བླུག་དགོས་ལྟ་བུར་ད་ཀོ་ཏོང་ཏོང་ཏོང་ལ་སྐད་གཅིག་པ་རྒྱག་བསྡད་ཀྱི་རེད་ཡ། འོ་འདི་གི་ཞེ་པོ་ཞེ་པོ་བྱེད་ཐུབ་མ་རེད་རོ། ཨ་ནི་ཨེ་འདྲ་འདྲ་ཅིག་ཡིན། ད་རིང་བརྙན་ཐུང་ཅིག་ཡོད། ཨ་ནི་གཙོ་བོ་དེ་ང་ཚོ་བོད་མི་རྣམས་ཆིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ངས་ལབ་ཀྱི་ཡོད་ནམ་རྒྱུན་དུ་རོ། སྐུ་མདུན་འདི་མེད་པ་བྱས། སྐུ་མདུན་གྱི་མཚན་འདི་ཡང་སེ་ཡང་སེ་ཡང་སེ་བེད་སྤྱོད་བྱེད་བྱེད་རོ། ཁྱོད་རང་ཚོ་གི་ཁར་ས་ཁྱོད་རང་ཚོ་ལ་དངོས་གྲུབ་ཐོབ་ཡོད་མ་རེད། ཁྱོད་རང་ཚོ་ཁ་ལོར་ད། མི་མང་ད་སྙིང་རྗེ་མགོ་ཐོག་གཡོག་གི་ཡོད་འགྲོ། སྙིང་རྗེ། མི་མང་འདི་ཚོ་ཨི་མོ་ཤོ་ནལ་ཚ་བོ་ཡོད་རེད། བརྙན་ཐུང་སྲིད་བྱུས་སྐུ་མདུན་གྱི་སྐུ་མདུན་ལ་ག་ཚོད་ཀྱི་ང་ཚོས་བསྟོད་པ་བྱེད་ན་རོ། ང་ཚོ་མི་མང་བཞུར་འགྲོ་གི་རེད་ད། ད་རྨོངས་དད་ལས་རོ། རྨོངས་དད་ལབ་ན་ཡང་འདིར་ལེགས་མེད་ད། སྐུ་མདུན་ལ་དད་པ་བྱེད་ཙང་རྨོངས་དད་ལེགས་མེད་ད། ཁ་ཤས་ཀྱིས་ཨེ་འདྲའི་བེད་སྤྱོད་བྱེད་དགོས་རེད་ད། མི་མཁས་དབང་སྤྱང་པོ། ཀླད་པ་ནག་པོ་འདི་ཚོ་དང་འདི་ཚོ་གིས་ཨེ་འདྲའི་ཁ་ལོར་ད་སྐུ་མདུན་གྱི་མཚན་ཡང་སེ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 ་བེད་སྤྱོད་བྱེད་རོ། སྐུ་མདུན་ལ་བསྟོད་པ་ཆེན་པོ་ཅིག་བྱེད་རོ། ཁོ་གི་དབང་དུ་བསྡུ་འགྲོ་གི་རེད་ད། མི་འདི་ཚོ་རང་བཞིན་གྱི་ཡ། འོན་ཏེ་ཁྱེད་རང་ཚོ་སུ་ལ་ཡིན་ནའི་དཔྱད་པ་བྱེད་གལ་ཆེན་པོ་རེད་ད། ཆབ་སྲིད་སྒང་སྐད་ཆ་བཤད་དུས་ཡ། མི་སུ་གང་ཅིག་བཤད་ཡ་མ་རེད། ཆབ་སྲིད་དེ་གེམ་དེ་དཔེ་ཞེད་སྣང་ཚ་བོ་རེད་ད། ག་ཅི་ལབ་ན་ཆབ་སྲིད་ལ་པེ་ཤག་དཔེ་མང་པོ་ཡོད་རེད་ད། འོན་ཏེ་ཁྱེད་རང་ཚོ་ཧ་གོ་བ་བྱེད་རོགས། ཆབ་སྲིད་ནང་འཛུལ་ཚར་ན་པེ་ཤག་ཡོད་མང་པོ་རེད། ཆབ་སྲིད་ནང་འཛུལ་མཁན་དེ་ཚོ་ཁྱེད་རང་ཚོ་ཞིབ་དཔྱད་བྱེད་རོགས། ནང་ད་ད་གཅིག་ལ་གཅིག་འཛིང་ག་སྤུ་གུ་དེ་ཚོ་ལྟ་ད། སྤུན་ཀྱག་དེ་ཚོ་ལྟ་ད་རོགས། ག་འདྲས་ཡར་རྒྱས་འགྲོ་གི་འདུག་རོགས། ཡར་རྒྱས་མིན་ས་འདི་ལ་རྒྱུ་ནོར་སྒང་ལ་ར། ནང་ལ་ཡར་རྒྱས་འགྲོ་ཡ་ད་ཅང་སོ་རེད་མ། ག་ཅི་ལབ་ན་འདི་ལ་ནང་པ་སངས་རྒྱས་ཀྱི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འོ་འདིར་ད་ཕྱི་གི་ད་པེ་ཤག་སྒང་ད་ཡར་རྒྱས་ཡོད་ཡོད་རེད་ད། ཁོ་རང་ཚོ་ར་ཡིན་ནའི་ནང་དངོས་གནས་བདེ་བ་དགོས་ན་ཡ་ཆོས་འདིར་ད་ནང་པ་སངས་རྒྱས་ཆོས་ད་འདི་ར་སུ་གང་ཅི་ལ་ད་འདི་པེ་ཤག་ཡོད་མཁན་ལག་པ། ད་ངེད་ཀྱི་པེ་ཤག་ཡོད། ཨ་ནི་ནང་པ་སངས་རྒྱས་ཆོས་དེ་དངོས་གནས་ཁོ་ར་ཁས་ལེན་བྱེད་ཐུབ་ན་ཁེ་བཟང་རོ། བྱེད་ཐུབ་ན་སོ་སོ་རོ། ནང་པ་སངས་རྒྱས་ཆོས་དེ་ཁ་ར་སོ་སོ་སོ་ཡར་རྒྱས་བཏང་། སོ་སོ་མེ་ལོང་ལྟ་རོ། འོ་འདི་བྱེད་དེ་ཡིན་དུས་འོ་འདི་བྱེད་དུ་བྱུང་སོང་ར། ཨ་ནི་ད་འདི་ལ་འོ་དྲིས་ས་མ་གཞི་ནས་པེ་ཤག་ཡོད་མཁན་དང་ཆོས་གཉིས་བར་ད་ཡོང་གི་ཡོད་མ་རེད། ག་ཅི་ལབ་ན་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆ་ཚང་བཞག་སོང་། སངས་རྒྱས་བཅོམ་ལྡན་འདས་ཆ་ཚང་བཞག་ས་བཞག་དགོས་རྒྱུ་མཚན་ཤེས་ཀྱི་ཡོད། འོ་འདིར་བཞག་དགོས་རྒྱུ་མཚན་ག་རེ། ཨ་ནི་བདེན་པ། བདེན་པ་འཚོལ་བ་འགྲོ་ད་འཇིག་རྟེན་འདི་ན་རོ། ང་རང་ཚོ་ད་ལྟ་ཚང་མ་འཐོམ་བསྡད་རེད་ད། སར་ཀ་སི་འགྲོ་རེད་ད། ང་ཚང་མ་ད་ལྟ་གཅིག་ལ་ཁ་ལོར་ད་འཁྲབ་བསྡད་རེད་ད། ང་ཚང་མ་འཁྲབ་བསྡད་རེད་ད། ཐ་མ་ད་ཅིག་ཤི་འགྲོ་དུས་ཨ་ནི་གཞི་ནས་གཅིག་གཅིག་ལི་གར་ཁ་ལེ་རེད། འགྱོད་པ་ལབ་དགོས་རེད། བསམ་བློ་ཅིག་སླེབས་རེད་ཡ། ཨ་ཁ་ལེ་ད་དེ་དུས་ཚོད་འདི་ལ་ཕྱི་དྲགས་ཚར་ཡང་ཁ་ཨོ་ཁེ། Until next time ལབ་རེད་ད། Next time ཡང་མི་ལུས་རིན་ཆེན་ཞིག་ཐོབ་དུས་ཡ། འདི་དུས་བཟང་པོ་བྱེད་ཀྱི་ཐབས་ཤེས་རེད། ག་ཅི་མི་ལུས་རིན་ཆེན་ག་ཅི་རེད་ལབ་ན། སངས་རྒྱས་གོ་འཕང་ཐོབ་པའི་གི་དུས་ཚོད་གོ་སྐབས་ལས་ར་བཟང་ཤོས་ཅིག་ཆགས་པ་རེད། འོན་ཏེ་ཨ་ནི་བརྙན་ཐུང་ད་ག་ཙམ་ཡོད་ར། ཨ་ནི་འོན་ཏེ་ཞུ་འདོད་བྱུང་སོང་། ང་རང་གི་ཚོར་སྣང་ཅིག་ར་འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་ངའི་བརྙན་ཐུང་གཟིགས་བྱས་ཁ་ལོ་ར་ད་སེམས་པ་འགྲོ་ཆོག་ཕོག་ཐུག་རུ་ཤོར་ན་དགོངས་པ་མ་ཚོམ་ར། ཨ་ནི་ངེད་ཀྱི་ལྟ་བ་འདི་འདྲ་མེད་དངོས་གནས་ཁོ་ར། ང་ཡི་ནོར་འཁྲུལ་མང་པོ་ཤོར། སྡིག་པ་མང་པོ་བསགས་བྱེད་དགོས་རེད། ད་ང་བརྙན་ཐུང་འཁྲབ་མཁན་ཅིག་ཡིན་པའི་ཆ་ནས་ར། ཡུ་ཊུབ་ནང་སླེབས་ཚར་ན་ངས་སྡིག་པ་རང་བཞིན་གྱིས་མང་པོ་བསགས་ཚར་ད། སྡིག་ཆེན་རེད་ད། མ་རེད་ཡུ་ཊུབ་པར། ག་ཅི་ལབ་ན་ཁ་ནས་གང་བྱུང་མང་བྱུང་བཤད་ཀྱི་རེད་བ། རེད་བ། གང་བྱུང་མང་བྱུང་བཤད་དུས་སྐད་ཆ་དངོས་ཡོད་གནས་ཚུལ་བཤད་དུས་ཡང་ཁ་ལོ་རེད་ད། དངོས་ཡོད་གནས་ཚུལ་བཤད་དུས་ད་དུང་ཡང་འདི་ག་རེ་ཟ་སྡིག་པ་མང་ང་བསགས་ཡོད་རེད་བ། ག་ཅི་ན་མི་རྣ་བར་འགྲོ་མ་རང་བཞིན་གྱིས་དྲང་པོ་ལྷ་ལ་མི་མ་དགའ་ལས་བྱོས། ང་རང་དྲང་པོ་དྲང་རྐྱང་ཡིན་ལབ་ཡིན་མི་ད། ཡང་ངེད་ཀྱིས་མཚམས་མཚམས་ང་ནོར་སྲིད་ཀྱི་རེད་ད། འདིའི་དུས་ཚོད་ལ་ངེད་ཀྱིས་དགོངས་དག་ལབ་ལ་ང་འཚེར་གྱི་མེད་རེད་བ། དྲང་པོ་ཤོད་ར། ངོ་མ་ནས་འཚེར་གྱི་མེད། ཨ་ནི། འོན་ཏེ་ད་བརྙན་ཐུང་ད་ག་ཙམ་མི་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བེད་སྤྱོད་རོགས།